Actually, this monastery actually 7th century, during the 7th century AD. ད་ད་ལྟ་གྲགས་ཆེ་རུ་དེ་རཏྣ་གི་རི་རེད། རཏྣ་གི་རི་དེ་ནཱ་ལེནྡྲ་མཇལ་བ་ལས་ལྡབ་འགྱུར་གྱིས་མཇལ་རྒྱུ་མང་འདུག་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་བཞི་དང་ལྡན་པ། ད་རཏྣ་གི་རི་ལ་ཡང་ཕེབས་དུས་ཙམ་པ། མོ་ཊ་བཏང་ངེས་ད་གར་སོང་ར་ལམ་ཁ་ཧ་གོ་ངེས་ཕྱི་མ་དྲན་ཏེ་རྙོག་དྲ་ཚ་བོ་འདུག་ད། གྲོང་གསེབ་དེ་ནི་ཕར་ཚུར་མང་པོ་དེ་ཆེ་བོ་འདུག་ལམ་ཁ་ཡག་པོ་ཤེས་ངེས་ཁྲིད་དགོས་འདུག་ད་མོ་ཊ་བཏང་ངེས་རྗེས་མ་ནས། ང་ཚོས་མོ་ཊ་བཏང་ངེས་དེ་གནང་སྟངས་མི་འདུག་ཁ་སང་ཚར་གཅིག་གཉིས་འགྲོ་ཚར་འདུག་བ་དེ་ར། ལགས་སོ། ད་ང་ཚོ་དེ་རཏྣ་གི་རི་ལ། རཏྣ་གི་རི་ལ་སླེབས་སོང་། ད་གནས་དེ་འདི་ནང་ལོགས་འདི་ཆ་ཚང་ཡིན་ཟེར། ད་དུ་བ་སུ་དང་གོང་ནང་སུ་ཆ་ཟོས་ཟོས་པ་ཅན་འདི་འདྲ་རེད། བི་ན་ཅི་ནི་ལ་ཡིན་ད་ཡོད། བི་ན་ཅི་ནི་ཡིན་ལ་ཡོད་དོ་དེ། ཡོད་ལ་ཟེར། ལྟ་བ་རང་པོ། བི་ན་ཅི་ནི་ཨོ། ཁོ་བ་དེ་ཆུང་བ་ཞིག་འདུག་དེ་ཅི་ནི་ཞུ་འདུག་བས། ས་དོ། ལོ་དོ། ད་བ་དེ་སྦག་སྦག་གང་ཁ་ལག་ཞུ་བཙོང་ཁྱེར། ཨོ་ད་ང་ཚོ་དེ་རཏྣ་གི་རི་རྒྱལ་སྒོ་དེ་ཡར་འཛུལ་ཚར་བྱས་ད་དེ་གང་དེ་མཆོད་རྟེན་དེ་འདྲ་མང་པོ་ཞིག་འདུག་དེ་ལ་ནང་ལོགས་འཛུལ་གི་དེ་ལ་ཡང་པཱས་གཏོགས་འདུག་ནང་ལོགས་འཛུལ་ཆོག་པས། པཱས་དེ་ཡང་འདི་ཆོག་འདུག་ཁ་སང་ང་ཚོ་ཝ་ར་ཎ་སི་དང་དུ་བ་ནང་བཞིན་དྲ་ལམ་བརྒྱུད་ནས་ཀྱང་ཡང་ཞུས་པ་འོ་དེ་རེད་ཤག་ཅི་བློ་བཟང་མི་གཅིག་ལ་ག་ཚོད་རེད་དོ། མི་གཅིག་ལ་ག་ཚོད་ཅིག་རེད། མི་གཅིག་ལ་སྒོར་མོ་20། མི་གཅིག་ལ་སྒོར་མོ་20་རེད་ཤག་ཊི་ཀེ་ཊི་གཅིག་ལ། ད་རཏྣ་གི་རི་ལ་ལི་ཏ་གི་རི་ཨུ་དེ་གི་རི་ཟེར་མཁན་འདི། ཨ་ནི་སྔས་མ་ནང་པའི་རྒྱལ་པོ་ཅིག་བྱུང་། ཨོ་རི་སི་གི་ནང་པའི་རྒྱལ་པོ་ཅིག་བྱུང་། དེ་གི་སྲས་མོ་གསུམ་བྱུང་། སྲས་མོ་རེ་རེ་གི་ལྷ་ཁང་རེ་རེ་རེ་བཞེངས་པ་རེད་འདུག་ཨ། འོ་བྱས་ཙང་རཏྣ་གི་རི་ལ་ལི་ཏ་གི་རི་ཨུ་དེ་གི་རི། ད་ད་ལྟ་གྲགས་ཆེ་རུ་དེ་རཏྣ་གི་རི་རེད། རཏྣ་གི་རི་དེ་ནཱ་ལེནྡྲ་མཇལ་བ་ལས་ལྡབ་འགྱུར་གྱིས་མཇལ་རྒྱུ་མང་འདུག་སྤྱན་རས་གཟིགས་མཇལ་རྒྱུ་འདུག་སྒྲོལ་མ་མཇལ་རྒྱུ་འདུག་ད་དེ་ནས་ཕ་ཅིག་ང་རང་ཚོ་ཀུན་དགའ་ར་བ་གི་རྡོ་གི་ཅིག་ཀ་བ་འདྲ་པོ་དང་གདུང་འདྲ་པོ་དང་ཀ་གདུང་འདྲ་པོ་དང་དེ་འདྲས་ཞེ་དྲག་མཇལ་རྒྱུ་འདུག་སྔས་མ་དེའི་ནང་ནས་སངས་རྒྱས་ཀྱི་རིང་བསྲེལ་དང་དེ་འདྲས་མང་པོ་ཐོན་པ་རེད་ཟེར་གྱི་འདུག་ཨ་ནི་ང་རའི་གོ་ཚོད་འདྲ་པོ་བྱས་ན་ད་རཏྣ་གི་རིའི་ནང་ལ་ཡ་ཨ་ནི་འདི་རེད། ང་རང་ཚོའི་དུས་འཁོར་གྱི་ད་བཀའ་དབང་གནང་ཡ་ཅིག་ཡོད་རེད་བ། ད་དུས་འཁོར་གྱི་བཀའ་དབང་གནང་ཡ་གི་ད་སློབ་དཔོན་གཙོ་བོ་དེ་ཙི་ལུ་པཎྜི་ཏ་ཟེར་མཁན་ཅིག་ཙི་ལུ་པཎྜི་ཏ་དེ་རཏྣ་གི་རི་ནང་ནས་ཉམས་ལེན་གནང་བྱས་བཞུགས་པ་ཅིག་རེད་འདུག་ཨ། དེ་རྒྱ་གར་གྱི་ལོ་རྒྱུས་ནང་ལ་ཙི་ལུ་པཎྜི་ཏ་ལབ་ཀྱི་འདུག་དེ་བྱེད་དུས་དུས་འཁོར་སྐོར་ཏོག་ཙམ་མེད་འགྲོ་སོང་། ང་དེ་ཏོག་ལ་ཕྱིན་ནས་སྔས་མ་འགྲོ་མྱོང་། དེ་དུས་འཁོར་སྐོར་དམིགས་བསལ་དུས་འཁོར་གྱི་སྐུ་གཟུགས་བཟོ་ལྟ་ཡོད་པ་དེ་འདྲ་དེ་གས་མཇལ་མ་སོང་། མ་སོང་དེ་ལ་ཅིག་རྡོ་རྗེ་ཕག་མོའི་བཟོ་འདྲ་པོ་ཁ་ཊྭཱཾ་ག་ཡོད་བསྡད་མཁན་ལྷ་མོ་དེ་འདྲའི་ཞབས་གཡས་བརྐྱང་གཡོན་བསྐུམ་བྱས་བསྡད་པ་སྔགས་བླ་མེད་ཀྱི་ལྷ་དེ་ཏན་ཏན་འདུག་ཨེ་ནི་དུས་འཁོར་གྱི་རྟ་བབས་ཀྱི་གླང་པོ་ཆེའི་མགོར་སེང་གེས་མནན་པ་ཟེར་ནས་འོག་གླང་པོ་ཆེ་བྱས་སྒང་ལ་སེང་གེས་མནན་བསྡད་པ་དེ་འདྲའི་གི་ཅིག་རི་མོ་དེ་འདྲ་འདུག་ད་དུས་འཁོར་དང་འདྲ་བའི་ཆ་ཏིས་ཏིས་འདུག་བསམ་པ་རུ་མང་པོ་འདུག་ད་དེ་སངས་རྒྱས་སྐུ་འདྲ་ཆེ་ཤོས་དེ་དེ་ཡང་འདུག་རིན་པོ་ཆེའི་སྐུ་ཕྱག་ཕུལ་གནང་གི་འདུག་ཨོ་འདི་སྐུ་གཟུགས་ཆ་ཚང་ཡག་པོ་ཞིག་འདུག་ར། ཤངས་དེ་བད་གོར་གོ་ཤ། ভিতরে পূজা করলে চলে, 10-15 মিনিট ভাই। চলে তো, কিচ্ছু হবে না তো। ঠিক আছে। སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་དེ་ལ། སྐྱེ་བོ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། ཇི་ལྟར་དམ་པ་ཐམས་ཅད་ནི། ལྷ་རྣམས་ཀྱིས་ནི་ཕུལ་ཞིང་། ལྷ་ཡི་མཆོད་ནི་དག་པ་ཡིས། དེ་བཞིན་བདག་གི་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ནཱ། ཨ་བྷི་ཥིཀྵ་ཏེ་ས་མ་ཡ་ཤྲཱི་ཨཱཿཧཱུྃ། རྒྱལ་བའི་སྐུ། ཇོ་ཤི་མེ་ཏོག་ཌ་མ་རུ་ར་བ་ལེ་ཤི་ཉི་ཟླའི་རྒྱལ་པར་ཏེ། སངས་རྒྱས་ཞིང་དུ་མི་སྡོད་འབུལ་བ་ཡིས། Okay, please, can you explain about this monastery? Actually, this monastery actually 7th century, during the 7th century AD, and you know, in one university is there, Nalanda University is there, Bihar. Yeah, yeah. But this time one university is there, Pushpagiri University in Odisha. And Pushpagiri University is actually is Ratnagiri, Udayagiri, Lalitgiri, and one is nearest place is one place is name is Radhakrishna Nagar. And Radhakrishna Nagar actually is the one the part of the Pushpagiri University this time. Okay, okay, okay. And this time actually in this monastery, many Buddhist monk are there. In time 400 Buddhist monk are there in this 7th century time. Many merchants, many businessmen the inside come in this place and donate some stups. You just see some small small stup. They are the donated stup. Donated Bhautik stup. I see that from there. Is from there. Okay, okay, okay. Thank you. That's it. Thank you. Okay, thank you so much. Thank What's your name? My name is Lalit. Lalit, Lalit, okay. Mohan Panda. I am the state level tourist guide in Odisha tourism. Oh, okay, okay. Thank you so much. Thank Can I put this in my YouTube? Yes, yes, yes. Oh, thank you. Yes, yes. Yeah, thank you so much. Thank you very much. Yes.